ལྷན་རྒྱས་ཚང་མ་རོང་ཤ་ནང་མི་གི་ཡུ་ཊུབ་ཅེ་ནལ་ལ་ཕེབས་པ་ལ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་ཀློག་ཡས་ཀྱི་དེབ་དེ་དེ་སྨུག་པའི་བུ་སྤེན་པ་རེད་བ། ཨ་ནི་འདི་གི་རྩོམ་པ་པོ་རུ་པམ་ཁེ་རོལ་བྱས། རི་མོ་བ་སུ་ཤི་མི་ཏཱ་ཧེ་ཏར། བོད་བསྒྱུར་བ་བུདྡྷ་སྐྱབས་རེད་ཤག་ཨ་ནི་དེབ་དེ་ད་ལྟ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ཆེད་ཨ་ནི་རྒྱལ་ཡོངས་དཔེ་དེབ་ཐེབས་རྩ་ཁང་NBT་གིས་པར་སྐྲུན་ཞུས་ཡོད་པ་ཞིག་རེད་ཤག་ལྷན་རྒྱས་ཚོ་གལ་སྲིད་གཟིགས་ཀྱི་ཡོད་པ་ཡིན་ན་མུ་མཐུད་ནས་གཟིགས་རོགས་གནང་། ཡང་དེབ་འདི་འདྲའི་གང་མང་མང་ཀློག་གི་ཡིན་ད། ཐུགས་རྗེ་ཆེ། ཨ་ནི་ང་ཚོ་མཉམ་དུ་ཀློག་དང་། སྨུག་པའི་བུ་སྤེན་པ་ནི་སྙིང་རྗེ་པོ་ཞིག་ཡིན། དུས་རྒྱུན་ཁོས་ཁ་དོག་ལི་ཁྲི་ཡིན་པའི་ཁང་པ་ཆུང་ཆུང་ཞིག་རྒྱབ་ལ་ཁུར་ནས་འགྲོ་གི་ཡོད། དེ་ད། འོན་ཀྱང་ཁོ་ལ་གྲོགས་པོ་གཅིག་ཀྱང་མེད་པས་ཉིན་ཞིག་ཁོ་གྲོགས་པོ་འཚོལ་དུ་ཕྱིན། ཧེ་ཧེ། གྲོགས་པོ་འཚོལ་དུ་འགྲོ་གི་ད། དེ་གྲོགས་པོ་འཚོལ་ག་འགྲོ་དེ་ད། ལམ་བར་དུ་གསར་བུ་ཞིག་ལ་འཕྲད། ཁོས་སྐུ་ཞབས་གསར་བུ་ལགས། སྐུ་ཁམས་བཟང་། དེ། ཞེས་འཚམས་འདྲི་ཞུས། གསར་བུ་དེས་ང་ཁྱེད་ལ་སྐད་ཆ་བཤད་ལོང་མེད། ད་དུང་ས་ཁུང་མང་པོ་བརྐོ་དགོས་ཡོད། ཅེས་བཤད་པས། ཁོས་ཡ་ཡ། བྱས་ན་ང་འགྲོ་གི་ཡིན། ཟེར་ནས་ལམ་ལ་ཆས། དེ་འགྲོ་ད། གསར་བུ་ལབ་ན་འདི་རེད། ཡང་ལམ་བར་དུ་གྲོག་མ་ཞིག་ལ་འཕྲད། ཁོས་ལྕམ་སྐུ་གྲོག་མ་ལགས་ཞེས་སྐད་བཏང་། གྲོག་མ་དེས་བྲེལ་འཚུབ་ངང་ཕར་རྒྱུགས། ང་ཁྱེད་ལ་སྐད་ཆ་བཤད་ལོང་མེད། ངས་བ་དམ་དེ་དབོར་དགོས་ཡོད། ང་བྲེལ་འཚུབ་ཆེ་བ་མཐོང་གི་མི་འདུག་གམ། ཟེར། གྲོག་མ་འོད་ལ་དོ། སྤེན་པས་ག་ལ་རེད། ཡ་ཡ། བྱས་ན་ང་འགྲོ་གི་ཡིན་ཟེར་ནས་ལམ་ལ་ཆས། ཡག་པོ་ལ་ད་ཁོས་སྡུག་ཅག་ལ་ད་ཁོ་ལ། ཨོ། ཇེ་ད་ག་རེ་བྱེད་ཀྱི་འདུག་སྨོན་ལམ་དེ་ལྟ་ད། ཨ་བུ་སྨུག་པ་འགྲོ་དེ་ཤ་སྨུག་པའི་བུ་ཡོད། དེ་ལས་དོ། ཡར་ལ་བལྟས་པ་ན་མེ་ཏོག་འདབ་མ་ཆེན་པོ། གཞུང་རྟ་རིང་པོ་ཡོད་པ་ཞིག་མཐོང་། འདི་ལ། ཁོས་བསམ་པར། གཅིག་བྱས་ན་མེ་ཏོག་འདིའི་རྩེ་ན་རང་ལ་སྐད་ཆ་བཤད་རོགས་ཤིག་ཡོད་སྲིད་སྙམ་ནས། ཨོ། འབུ་གྲོག་མ་རེད། མེ་ཏོག་འདིའི་རྩེ་ལ་འཛེག་འགོ་བརྩམས། མེ་ཏོག་གི་རྩེ་ལ་སླེབས་སྐབས་དེར་སྦྲང་མ་ཞིག་མཐོང་བས་ཁོས་ལྕམ་སྐུ་སྦྲང་མ་ལགས་སྐུ་ཁམས་བཟང་ཞེས་འཚམས་འདྲི་ཞུས། དེ་ནས་སྦྲང་མ་དེས་ཟེར། ང་སྡོད་ལོང་མེད། ལྟོས་དང་། མེ་ཏོག་མང་པོ་འདི་འདྲ་འདུག་ང་ཁོ་ཚོ་ཚང་མའི་སར་འགྲོ་དགོས་ཡོད། ཟེར་ནས་འཕུར་ཕྱིན། དེ། སྦྲང་མ་འཕུར་ནས་འགྲོ་དེ། དེ་དོ། ག་རེ་ལ་རེད། སྦྲང་མ་གིས་ག་རེ་ལབ་ཤག་ལབ་པས། ང་ལ་དུས་ཚོད་མེད། ང་འཕུར་ནས་འགྲོ་དགོས་ཡོད་ལབ་ཤག་ཉམ་ཆུང་གི་བུ་སྤེན་པ་སེམས་སྐྱོ་ནས་མིག་ཆུ་ཤོར། ཚང་མ་བྲེལ་བ་ཚ་པོ་འདི་འདྲ་ཡིན་དོན་གང་ཡིན་ནམ། གློ་བུར་དུ་ཁོས་རྐང་པ་དེ་ལྟར་ཤོར་བས་སྲོག་སྐྱོབ་དང་ཞེས་སྐད་རྒྱག་བཞིན་མར་ལྷུང་སྟེ། ཡ། སྨོན་ལམ་རེད། ཏག་ཏག་སྨོན་ལམ་རེད། སྤེན་པ་སའི་སྒང་ལ་ལྷུང་། འོན་ཀྱང་ཁོ་གན་རྐྱལ་ལོག་ཡོད་པས་གཟུགས་པོ་འགུལ་སྐྱོད་བྱེད་མ་ཐུབ། སྙིང་རྗེ་ཏག་ཏག་སྨོན་ལམ་དེ་ཏག་ཏག་མ། སྨུག་པ་བུ་མར་རིལ་ཤག་ཁོ་དེ་འགུལ་སྐྱོད་བཏང་ཐུབ་མི་འདུག་ལ། ཁོས་ང་སྐྱོབ་དང་། ང་སྐྱོབ་དང་ཞེས་སྐད་བརྒྱབ། སྐབས་དེར་རུས་སྦལ་རབ་བརྟན་རྒྱུགས་ནས་ཡོང་། རུས་སྦལ་རབ་བརྟན་གྱིས་ངས་ཁྱེད་ལ་རོགས་པ་བྱ་དགོས་སམ་ཞེས་དྲིས་པར། སྤེན་པས་སྐུ་མཁྱེན། རོགས་པ་གནང་དང་ཞེས་ཞུ་བ་འཐེན། དེ་སྙིང་རྗེ་ཏག་ཏག་ཁོ་ཡི་ཁུ་ལ་ཁ་རེ་རོགས་པ་གནང་དང་། ང་ལ་རོགས་པ་བྱེད་དང་ལབ་དོ། དེ་ནས་རབ་བརྟན་གྱིས་སྤེན་པའི་རྒྱབ་ཕྱོགས་ནས་སྣ་གཏད་དེ་ག་ལེར་འབུད་རྒྱག་བཏང་བས་དེ། དེ་ལྟ་ད་འབུད་རྒྱག་བཏང་སྟེ། ཨ་བུ་རུས་སྦལ་གྱིས་སྨུག་པའི་བུ་འབུད་རྒྱག་བཏང་སྟེ། སྤེན་པ་ཡར་ལངས་ཐུབ། ཁོས་རབ་བརྟན་ལ་ཐུགས་རྗེ་ཆེ། ད་གཞི་ནས་ང་ལ་གྲོགས་པོ་ཞིག་རྙེད་པ་འདྲ། ཟེར། ཨོ་གྲོགས་པོ་ར་དོ། རབ་བརྟན་གྱིས་གད་མོ་དགོད་བཞིན། ཨོ། རབ་བརྟན་གྱིས་གད་མོ་དགོད་བཞིན། རེད། ད་ཁྱེད་རང་ལ་གྲོགས་པོ་ཞིག་རྙེད་པ་རེད་ད། ཟེར། སྨོན་ལམ་གྲོགས་པོ། སྨོན་ལམ་དང་ཆིང་གྲོགས་པོ། མ་རེད་གྲོགས་པོ་འདི་འདྲ། ག་གི་རེད། ཨ་ལེ། འདི་རེད། ཚང་མ་ཐུགས་རྗེ་གནང་། ཨ་ནི་ཡང་རྗེས་མ་དཔེ་ཀློག་གི་ནང་ལ་མཇལ་ཡོང་།